འོ་ལགས་སོ། གླང་མཁར་རྫོང་གི་ཚོགས་གཙོས་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ། དེ་ནས་གཟའ་པ་སངས་གི་ངོ་སྤྲོད་དེ་མར་ཞུ་ཡིན། ད་ད་རིང་ངོ་སྤྲོད་བྱེད་ཡ་དེ་བོན་པོ་བཞི་བ་གི་ལེའུ་དགུ་བ། སྤྱི་ལོ་1793གི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་ཟེར་འདིའི་གི་ཨ་ནི་ཆིན་བཙན་རྒྱལ་ལ་བོད་ཀྱི་བདག་དབང་མེད་པ་བསྟན་ཡོད་རེད་ཟེར་དེ་རེད། ཡང་འདི་དོན་ཚན་གསུམ་པ་ཆགས་ཀྱི་ཡོད་རེད། ད་དོན་ཚན་གསུམ་པ་གི་འདིའི་བརྗོད་བྱ་དེ་གཙོ་བོ་ད་དངུལ་སྐོར་རེད། དངུལ་ཟེར་ད་དངུལ་ལོར་ཟེར་གི་འདུག་གཞུང་གི་དངུལ་གི་སྐོར་དེ་རེད། ད་དང་པོ་ངོ་སྤྲོད་བྱེད་ཡ་དེ་ཨ་ནི་ལེའུ་འདི་མདོ་བསྟན་པ་ཟེར། ད་ལེའུ་འདིའི་ནང་ལོགས་ནས་ཕྱི་ལོ་1793ལོ་གི་ཨ་ནི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་ཟེར་ཡ་འདི་ལེའུ་ལྔ་ཡོད་པ་གི་ནང་ལོགས་ནས་ཨ་ནི་ལེའུ་གསུམ་པ་དེ་རེད་ཟེར། ད་གོར་དམག་འཁྲུག་ཐེངས་གཉིས་པ་གི་སྔོན་ལ་དེ་བོད་གཞུང་གིས་འདི་ད་བེད་སྤྱོད་བྱེད་བཞིན་པའི་དངུལ་དེ་ཨ་ནི་གོར་ཁ་ནས་ཨ་ནི་བཟོ་གི་ཡོད་རེད་ཟེར། ད་ཆིན་བཙན་རྒྱལ་ཨ་ནི་ད་ལྟ་གི་ད་བོད་གོར་དམག་འཁྲུག་གི་ནང་ལོགས་ཨ་ནི་མཉམ་ཞུགས་བྱས་པའི་སྔ་རྗེས་དེ་ཕྱི་ལོ་1791གི་སྔ་གཞུག་དེ་ལ་ཨ་ནི་ད་ག་རེ་བསྒྲགས་རེད་ཟེར་ན། ཁོ་རང་ཚོ་བོད་ནས་ཨ་ནི་ད་མན་ཇུ་གི་དངུལ་བཟོ་གི་ཡིན་ཟེར། དེ་མ་ཚད་ཨ་ནི་ད་ལྟ་ད་གོར་ཁ་གི་བཟོས་པའི་དངུལ་དེ་ཚོ་དང་ཨ་ནི་ད་ཕྱི་རྒྱལ་ཁབ་སུ་གཅིག་གི་བཟོས་པའི་དངུལ་དེ་ཚོ་ཚང་མ་ཨ་ནི་ད་གཙང་མ་བཟོ་གི་ཡིན་ཟེར། ད་མེད་ཡ་བཟོ་གི་ཡིན་ཟེར་ཏེ། ད་ལེའུ་དགུ་པ་ནང་གསེས་གཉིས་པ་ནང་ལོགས་ནས་ཨ་ནི་ང་ཚོ་ལུང་འདྲེན་དང་པོ་དང་ལུང་འདྲེན་གཉིས་པ་ཨ་ནི་བཀོད་ནས་ཨ་ནི་ད་རྒྱ་ནག་དམར་ཤོག་གི་ད་ཅིག་དཔེ་མཚོན་རང་བཞིན་གྱི་ཨ་ནི་ཚད་ལྡན་གྱི་བྱེད་སྟངས་དེ་མར་བཀོད་ཡིན། ད་དེའི་ནང་ལོགས་ག་རེ་བྱེད་དགོས་རེད་ན། ཁོ་རང་ཚོ་གི་བཤད་ཡ་ལ། ད་ད་རེས་མན་ཇུ་གི་བོད་ནས་དངུལ་ཟེར་ཡ་འདི་གི་ག་རེ་བསྟན་ཡ་རེད་ཟེར་ན། ཨ་ནི་ཆིན་བཙན་རྒྱལ་ལ་བོད་ཀྱི་བདག་དབང་ཡོད་པ་དེ་བསྟན་ཡ་རེད་ཟེར། དེ་བཤད་དགོས་རེད་ཟེར། ད་ཚན་པ་གསུམ་པ་གི་ནང་ལོགས་ནས་ད་ལྟ་ཆིན་སྲིད་གཞུང་གི་ཨ་ནི་སྐབས་དེའི་གི་ཨ་ནི་ད་ལྟ་དངུལ་བཟོ་ཡ་གི་དངུལ་བཟོ་གྲྭ་ད་དངུལ་བཟོ་ཡ་སྐོར་གི་ཨ་ནི་ད་ཡིག་ཆ་དེ་ཚོ་མར་བཀོད་གི་ཡིན་ཟེར། ད་དེ་ལུང་འདྲེན་གསུམ་པ་ནས་ལུང་འདྲེན་11བར། ད་ཚན་པ་བཞི་བ་ནང་ལོགས་ནས་ད་ལྟ་གོང་གི་ལུང་འདྲེན་བྱེད་རྒྱུ་གི་ལུང་འདྲེན་གསུམ་པ་ནས་ལུང་འདྲེན་11བར་དུ་ད་ནི་དབྱེ་ཞིབ་བྱས། དེ་ནས་ད་ག་རེ་ཐེར་འདོན་བྱེད་ཀྱི་རེད་ཟེར་ན། རྒྱ་ནག་དམར་ཤོག་གི་བྱེད་སྟངས་དེ་ཨ་ནི་མར་ཐེར་འདོན་བྱས་ནས་ཨ་ནི་བདེན་པ་ག་རེ་ཡིན་པ་དེ་ངོ་སྤྲོད་བྱེད་ཀྱི་ཡིན་ཟེར། ད་བདེན་པ་དེ་ག་རེ་རེད་ཟེར་ན། ཆིན་བཙན་རྒྱལ་གྱིས་ཨ་ནི་བོད་ནས་ད་གོར་ཁ་གི་དངུལ་ཧྥན་པི་ཟེར་གི་འདུག་བ། ད་འདི་གོར་ཁ་གི་དངུལ་དེ་ཨ་ནི་བེད་སྤྱོད་བྱེད་མི་ཆོག་ཡ་དེ་འདྲ་གི་མཚམས་འཇོག་བྱེད་ཡ་འདི་མཚམས་འཇོག་བྱེད་ཐུབ་ཡོད་པ་མ་རེད། མཚམས་འཇོག་བྱས་ནས་ཨ་ནི་ད་གོར་ཁ་གི་དངུལ་དེ་ཨ་ནི་མཚམས་འཇོག་བྱེད་ཡ་དང་། དེ་ནས་མན་ཇུ་གི་དམག་མན་ཇུ་གི་དངུལ་དགོངས་དག་དངུལ་དེ་ཨ་ནི་ད་སྒྲིག་གཞི་བོད་ནས་བེད་སྤྱོད་བྱེད་ཡ་གི་ཨ་ནི་དེ་འདྲ་བྱེད་ཐུབ་ཡོད་མ་རེད། གོར་ཁ་གི་དངུལ་མཚམས་འཇོག་བྱེད་ཡ་དང་། དེ་ནས་མན་ཇུ་གི་དངུལ་དེ་སྒྲིག་གཞི་བྱེད་འཇུག་ཡ་གི་དེ་ལག་བསྟར་བྱེད་ཐུབ་ཡོད་མ་རེད། དེ་འདྲ་ཡིན་ཙང་ཨ་ནི་ཅང་མ་འགོར་ནས་ཨ་ནི་ཁོ་རང་ཚོ་གི་ད་ལྟ་ད་བོད་ནས་མན་ཇུ་དངུལ་བཟོ་ཡ་དེ་མཚམས་བཞག་རེད། ད་ཚན་པ་ལྔ་བ་ནང་ལོགས་ནས་ཨ་ནི་དེ་དང་འབྲེལ་བ་ཡོད་ཡ་ད་ལོ་100གི་རྗེས་ལ་སྤྱི་ལོ་1905གི་སྔ་རྗེས་སུ་ཨ་ནི་ཆིན་སྲིད་གཞུང་གིས་ཆིན་མན་ཇུ་རྒྱལ་ཁབ་ཀྱི་ཨ་ནི་སི་ཁྲོན་ནས་ད་ལྟ་རྒྱ་གར་གྱི་རུ་པེ། ཨ་ནི་ད་རྫུན་བཟོ་ཟེར་དགོས་མ་རེད་པས། ཕང་ཙོ་ཟེར་ན་ད་དེ་དཔེ་བླངས་ནས་བཟོས་ཡ་དེ་ད་ ད་ཁ་རྩང་དེ་རིང་སྐད་ཆ་བཤད་ན་རྫུན་བཟོ་བྱས་རེད་བ། གཞན་དག་གི་དངུལ་དེ་དཔེ་བླངས་ནས་ད་ག་རང་བཟོས་ན་དེ་ད་རྫུན་བཟོ་ཟེར་དགོས་རེད་བ། འོ་དེ་འདྲ་བྱས་རེད། ད་དེའི་སྐོར་དེ་ཨ་ནི་མན་ཇུ་སྲིད་གཞུང་གི་སྐབས་དེ་གི་ཡིག་ཆ་ནང་ལོགས་ནས་བཀོད་ཡོད་ཡ་གི་ཨ་ནི་ལུང་འདྲེན་དེ་ལུང་འདྲེན་12ནས་ལུང་འདྲེན་14བར་དུ་བཀོད་གི་ཡིན་ཟེར། དེ་ནས་ད་ལུང་འདྲེན་12དང་14ལ་ཨ་ནི་ཡིད་ཆེས་བྱེད་གི་ཡིན་ཟེར། ད་ཁོང་གི་མན་ཇུ་སྲིད་གཞུང་གི་གཞུང་གི་ཡིག་ཆ་དེ་ཚོ་གི་ལུང་འདྲེན་བྱེད་རྒྱུ་ཡིག་ཆ་དེ་ཚོ་ནང་ལ་ག་རེ་བསྟན་རེད་ཟེར་ན། ད་དེ་ཡ་ལ་ཨ་ནི་བོད་པ་གིས་ལོ་མང་པོའི་རིང་ལ་ཨ་ནི་ད་ལྟ་གོར་ཁ་གི་དངུལ་ད་ཊམ་ཀ་དེ་ལོ་མང་པོ་ལ་ཨ་ནི་བེད་སྤྱོད་བྱེད་ཡ་དང་། ད་ནང་བཞིན་རྒྱ་གར་གི་རུ་པེ་ཡིན་ན་ཡང་བོད་ནང་འགྲོ་སྐྱོད་བྱེད་གི་ཡོད་ཡ། ཨ་ནི་བེད་སྤྱོད་བྱེད་གི་ཡོད་ཡ། དེ་བེད་སྤྱོད་བྱེད་ཡ་ཡང་འདོད་པ་ཡོད་ཡ། དེ་དགའ་བོ་བྱེད་གི་ཡོད་ཡ། དང་། དེ་ནས་ད་ལྟ་མན་ཇུ་གི་ཟེར་རྒྱུ་གི་དངུལ་དེ་ལ་ཨ་ནི་ཅིག་ངོས་ལེན་མེད་པ་དང་དེ་ལ་དགའ་བོ་བྱེད་གི་མེད་པ་དང་ཨ་ནི་དེ་འགྲོ་སྐྱོད་བྱེད་ཡ་ལ་ཨ་ནི་བཀག་འགོག་བྱེད་གི་ཡོད་ཡ། ཨ་ནི་དེ་ཐོན་གི་ཡིན། ད་ལེའུ་དྲུག་པ་ནང་ལོགས་ནས་ག་རེ་བྱས་ནས་འདི་འདྲ་གནས་སྟངས་བྱུང་བ་རེད་ཟེར་ཨ་ནི་དེའི་སྐོར་ལ་ཨ་ནི་འགྲེལ་བཤད་བྱེད་ཀྱི་ཡིན་ཟེར། འོ་དེ། དེ་ནས་ད་ཆིང་བཙན་རྒྱལ་གྱིས་ཆིང་སྲིད་གཞུང་གི་ད་གཞུང་ཡིག་དེ་ཚོ་གིས་ག་རེ་ངོས་ལེན་བྱེད་ཀྱི་ཡོད་རེད་ཟེར་ན། ཕྱི་ལོ་1793གི་རྗེས་ནས་ལོ་ག་གེ་མོ་ཞིག་ལ། ཨ་ནི་ཆིང་བཙན་རྒྱལ་གྱིས་རང་འགུལ་གྱི་སྒོ་ནས་ཨ་ནི་བོད་ནས་ཨ་ནི་དངུལ་བཟོ་ཡ་དེ་མཚམས་བཞག་བྱེད་ཡ་ཡིན་ཟེར་དེ་ཁོ་རང་ཚོ་ངོས་ལེན་བྱེད་ཀྱི་ཡོད་རེད་ཟེར། ཡིན་ན་ཡང་ཁོ་རང་ཚོ་གིས་ད་སྦས་གསང་བྱེད་ཡ་དེ་ག་རེ་བྱས་ནས་རྒྱུ་མཚན་ག་འདྲ་ཅིག་ལ་བརྟེན་ནས་ཨ་ནི་དངུལ་བཟོ་ཡ་དེ་མཚམས་བཞག་བྱེད་ཡ་དང་དེ་གི་ལོ་དུས་དེ་ཨ་ནི་ཁོ་ཚོ་སྦས་གསང་བྱས་ནས་ཨ་ནི་བཤད་ཀྱི་ཡོད་མ་རེད་ཟེར། ད་ལེའུ་བདུན་པ་ནང་ལོགས་ནས་ད་ཅིག་རིགས་འདེད་བྱས་ཡིན་ན་ག་རེ་བདེན་དཔང་བྱེད་ཐུབ་ཀྱི་འདུག་ཟེར་ན། ཆིང་བཙན་རྒྱལ་གྱི་ཕྱི་ལོ་1794གི་རྗེས་ནས། ཅང་མ་འགོར་བའི་ཨ་ནི་ཅིག་ལོ་ཅང་མ་འགོར་བའི་དུས་ཚོད་ནང་ལོགས་ལ་ཨ་ནི་བོད་ནས་ཨ་ནི་དངུལ་བཟོ་ཡ་དེ་མཚམས་བཞག་བྱས་འདུག་ཟེར། དེ་རེད། ད་ཚན་པ་བརྒྱད་པ་ནང་ལོགས་ནས་ཨ་ནི་ད་ལེའུ་འདི་ལ་ཨ་ནི་ལེའུ་ད་ལྟ་ངོ་སྤྲོད་བྱེད་བཞིན་པའི་ལེའུ་དགུ་པ་འདི་ཨ་ནི་མཇུག་སྡོམ་རྒྱག་ཡ་དེ་རེད། ད་ལེའུ་འདིའི་ནང་ལོགས་ཀྱི་མན་ཇུ་སྲིད་གཞུང་གི་ཨ་ནི་གཞུང་ཡིག་དེ་ཚོ་གིས་ག་རེ་བདེན་དཔང་བྱས་འདུག་ཟེར་ན། ཆིང་བཙན་རྒྱལ་ལ་བོད་ཀྱི་བདག་དབང་མེད་པ་མ་ཟད། ཨ་ནི་ཐེངས་མང་པོ་ལ་ཨ་ནི་སྤུས་ཀ་ཧ་ཅང་ཞན་པོ་ཡིན་ཡ་གི་དངུལ་བཟོས་ནས་ཨ་ནི་བོད་པ་ལ་བཤུ་གཞོག་བྱེད་ཡ་ཨ་ནི་ཐབས་ཤེས་འཐེན་རེད། ཡིན་ན་ཡང་ཚང་མ་བོད་པ་གི་ངོས་ནས་ངོས་ལེན་མ་བྱས་ནས་ཨ་ནི་ལེགས་འགྲུབ་བྱུང་ཡོད་མ་རེད། ད་ཚན་པ་གསུམ་པ་གི་ནང་ལོགས་ཀྱི་ཨ་ནི་ལུང་འདྲེན་དེ་ཚོ་གི་མ་ཡིག་དེ་ཚོ་ཧ་ཅང་རིང་པོ་ཡོད་རེད། དེ་ཡིན་པའི་ཆ་ནས། ཨ་ནི་ཀློག་པ་པོ་རྣམ་པ་གི་ད་ལྟ་ལེའུ་གསུམ་པ་ནང་ལོགས་ཀྱི་ལུང་འདྲེན་དེ་ཚོ་དང་། ཚན་པ་གསུམ་པ་ནང་ལོགས་ཀྱི་ལུང་འདྲེན་དེ་ཚོ་དང་ཚན་པ་བཞི་པ་གི་ལུང་འདྲེན་དེ་ཚོ་ཨ་ནི་སྦྲགས་ནས་ཚན་པ་གསུམ་པ་གི་ལུང་འདྲེན་དང་ཨ་ནི་ཚན་པ་བཞི་པ་གི་དབྱེ་ཞིབ་དེ་ཚོ་ཨ་ནི་སྦྲགས་ནས་ཀློག་ན་ལྟ་ན་ཨ་ནི། སྦྲགས་ནས་བལྟས་ན་ཨ་ནི་སྟབས་བདེ་བོ་འདྲ་བོ་ཡོད་རེད་ཟེར་དེ་རེད། ད་དེ་ནས་འདི་ན་རེའུ་མིག་ཅིག་འདུག་རེའུ་མིག་4.91ཟེར་ཡ་གི་ཨ་ནི་རེའུ་མིག་འདི། དེ་ད་དུས་ཚོད་སྔ་རྗེས་ལྟར་ཨ་ནི་རེའུ་མིག་ཅིག་བཅོས་རེད། ད་འདིའི་འབྲེལ་བ་ག་རེ་ཆགས་པ་རེད་ན། ཆིང་བཙན་རྒྱལ་གྱིས་ཨ་ནི་བོད་དུ་ཨ་ནི་ད་དངུལ་བཟོ་ཡ་གི། དངུལ་བཟོ་ཡ་དང་དེ་ནས་དངུལ་དེ་འགྲོ་རྒྱུག་བྱེད་ཡ་གི་ཨ་ནི་བྱེད་ཐབས་དང་དེ་གི་གནས་སྟངས་སྐོར་གི་རེའུ་མིག་ཅིག་རེད། ད་དང་པོ་དེ་ཨ་ནི་དུས་ཚོད་བྱས། གཉིས་པ་དེ་ཨ་ནི་བྱེད་ཐབས་དང་གནས་སྟངས་ག་འདྲ་ཡིན་པ་དེ་བྱས། གསུམ་པ་དེ་ད་འདི་གཞི་འཛིན་ས་གི་ཡིག་ཆ་གི་གཞི་འཛིན་ས་གི་ལུང་འདྲེན་ག་རེ་ག་རེ་ཡིན་ན་ལུང་འདྲེན་གི་ཨ་ནི་ད་ཨང་གྲངས་དེ་རེད། ད་དེའི་ནང་ལོགས་ནས་དང་པོ་བང་སྒྲིག་ཡ་དེ་ཕྱི་ལོ་1791ཟླ་བ་10པའི་ནང་ལོགས་ལ་ཨ་ནི་ཆན་ལུང་གིས་བཀའ་བཏང་ནས། ཨ་ནི་བོད་དུ་མན་ཇུ་བཙན་རྒྱལ་གྱི་རྟགས་མཚན་ཡོད་ཡ་གི་ཨ་ནི་གཞུང་གི་དངུལ་བཟོ་དགོས་ཟེར། ད་གཞུང་གི་དངུལ་ཟེར་ཡ་དེ་གཞུང་གི་དངུལ་ཟེར་ཡ་དེ་མན་ཇུའི་དངུལ་བཟོ་དགོས་ཟེར་བཀའ་བཏང་རེད་ཟེར། དེ་མ་ཚད་བཀའ་དེ་བཏང་བ་མ་ཚད་ཨ་ནི་གཉིས་པ་དེ་ག་རེ་བྱས་པ་རེད་ཟེར་ན། བོད་ནས་ཨ་ནི་ད་ལྟ་མན་ཇུའི་དངུལ་དེ་མ་གཏོགས་ཨ་ནི་བེད་སྤྱོད་བྱེད་མི་ཆོག་ཟེར། དེ་ནས་གསུམ་པ་དེ། གོར་ཁ་གི་ཊམ་ཀ། ད་གོར་ཁ་གི་ཟེར་རྒྱུ་བོད་པ་གི་བེད་སྤྱོད་བོད་གཞུང་གི་དང་བོད་པ་གི་བོད་རྒྱལ་ཁབ་ནང་ལོགས་ལ་བེད་སྤྱོད་བྱེད་བཞིན་པའི་དངུལ་དེ་ཚོ་ཚང་མ་ཨ་ནི་ད་གཞི་ནས་དངུལ་རེད་བ། དེ་འདྲའི་སྒང་ལ་དེ་ཚོ་བཤུས་དགོས་ཟེར་ནས་ད་མེད་ཡ་བཟོ་ཡ་དེ་བཀའ་བཏང་འདུག་བཞི་བ་དེ། གོར་ཁ་དང་མཉམ་དུ་ཨ་ནི་ཚོང་འབྲེལ་བྱེད་མི་ཆོག་ཡ། དེ་བཀའ་བཏང་། དེ་མ་ཚད་ཨ་ནི་བཀའ་ཡིག་དེའི་ནང་ཆན་ལུང་གིས་ག་རེ་བསྒྲགས་ཡོད་པ་རེད་ཟེར་ན། སྐད་རིགས་གཅིག་པ་བཟོ་ཡ་དང་ཨ་ནི། ཨ་ནི་སྐད་ཡིག་གཅིག་པ་བཟོ་ཡ་དང་ད་ག་ནང་བཞིན་དངུལ་བེད་སྤྱོད་བྱེད་ཡ་འདི་ཨ་ནི་བོད་ལ་བདག་དབང་ཡོད་ཡ་གི་ཨ་ནི་མཚོན་བྱེད་གཙོ་བོ་གཅིག་ཡིན་ཟེར་ཨ་ནི་དེ་བཤད་ཡོད་རེད། ད་འདི་ད་ཁུངས་ག་པར་ཐུག་པ་རེད་ན་ལུང་འདྲེན་གསུམ་པ་དང་ལུང་འདྲེན་བཞི་བ་ནང་། དེ་ནས་ཕྱི་ལོ་1793ལོའི་ཟླ་བ་གསུམ་པ་ནང་། ཆན་ལུང་གི་བཀའ་ལ་འགྱུར་བ་བྱུང་བ་རེད། འགྱུར་བ་ག་རེ་བྱུང་བ་རེད་ན་དང་པོ། ཨ་ནི་གོར་ཁ་དང་མཉམ་དུ་ཨ་ནི་ཚོང་འབྲེལ་བྱས་ན་ཆོག་ཟེར། གཉིས་པ། ཨ་ནི་གོར་ཁ་གི་དངུལ་ཊམ་ཀ་གོར་ཁ་གི་ཟེར་རྒྱུ་ཊམ་ཀ་དེ་ཚོ་ཨ་ནི་ཁོ་ད་དང་ངོ་མ་མེད་ཡ་བཟོ་ཡ་གི་ཕྱིར་འཐེན་རེད་བ། དེ་མེད་ཡ་བཟོ་དགོས་པ་མ་རེད། ཁོ་རང་བཞིན་གི་མེད་འགྲོ་གི་རེད། ཡལ་འགྲོ་གི་རེད་ཟེར་ཏེ། ད་དེ་ལུང་འདྲེན་དྲུག་པ་ནང་། ད་ཕྱི་ལོ་1793ལོ་གི་ཡས་མས་ཅིག་ལ་ཨ་ནི་ཆིན་བཙན་རྒྱལ་གྱིས་ད་ལྟ་དངུལ་སྒོར་མོ་ད་དངུལ་སྒོར་མ་བཟོས་ཡ་གི་དངུལ་རྐྱང་དེ་ཨ་ནི་བོད་ལ་དབོར་འདྲེན་བྱས་ནས་ཡར་ཡོང་ནས་ཨ་ནི་དངུལ་བཟོས། ཨ་ནི་མན་ཇུའི་དངུལ་བཟོས། དེ་གིས་མན་ཇུ་གི་དམག་གི་དམག་ཕོགས་བྱེད་ཀྱི་ཡོད་རེད། དེ་ལུང་འདྲེན་དགུ་བ་ནང་། དེ་ནས་ཕྱི་ལོ་1793ཟླ་བ་11ནང་ལོགས་ལ། མན་ཇུ་གོང་མ་ཨ་ནི་ཆན་ལུང་ལ་ཡ་སྙན་ཞུ་ཕུལ་ནས་ག་རེ་གསལ་བོ་བྱས་ཡ་རེད་ཟེར་ན། མན་ཇུ་གི་དེ་ད་ལྟ་གོར་ཁ་གི་བཟོ་རྒྱུ་ཊམ་ཀ་དང་ཨ་ནི་མན་ཇུ་གི་བཟོ་རྒྱུ་གི་དངུལ་སྒོར་གཉིས་ཨ་ནི་བོད་དུ་ཨ་ནི་མཉམ་དུ་འགྲོ་རྒྱུག་ཅིག་འདྲ་མཉམ་བྱས་ནས་ཨ་ནི་འགྲོ་རྒྱུག་བྱེད་ཀྱི་འདུག་ཟེར། དེ་འདྲ་ཡ་སྙན་ཞུ་ཕུལ་ནས་ཨ་ནི་ཡ་གོང་མ་ལ་དེ་ཧ་གོ་ཡ་དེ་འདྲ་ཡ་སྙན་ཞུ་ཕུལ་བ་རེད། སྙན་ཞུ་ཕུལ་དུས་སྒང་ལ། ད་ཆན་ལུང་གིས་བཀའ་ག་རེ་གནང་རེད་ཟེར་ན། དེ་དཔེ་ཡག་པོ་བྱས་འདུག་ཟེར། ལས་ཀ་ཡག་པོ་བསྒྲུབས་འདུག་ཟེར། དེ་འདྲ་བྱས་ཡ་དེ་ཡག་པོ་རེད་ཟེར་ཡ་དེ་འདྲ་བཀའ་གནང་འདུག་ད་དེ་ལུང་འདྲེན་དགུ་བ་ནང་། དེ་ནས་ཕྱི་ལོ་1793གི་རྗེས་ཚན་ལ། རྗེས་ནས་ཨ་ནི་ཆིན་བཙན་རྒྱལ་གྱི་མན་ཇུ་གི་ཨ་ནི་བོད་ལ་ཡོད་ཡ་གི་ཕོགས་དཔོན། དམག་གི་དམག་ཕོགས་གི་དཔོན་ལིའང་ཡན་ལབ་གི་འདུག་བ། ད་འདི་ཕོགས་དཔོན་ཟེར་ན་འགྲིག་གི་འདུག་ཕོགས་དཔོན་གྱིས་ཨ་ནི་ཁོ་ད་ལྟ་དངུལ་བཟོ་ཡ་དེ་མཚམས་བཞག་བྱེད་ཡ་གི་ལ་ཨ་ནི་མོས་མཐུན་བྱུང་། དངུལ་མཚམས་འཇོག་བཟོ་ཡ་མཚམས་འཇོག་དང་ཨ་ནི་ད་ལྟ་ད་སྤྱི་ཚོགས་ནང་ལ་འགྲོ་རྒྱུག་བྱེད་ཡ་དེ་མཚམས་འཇོག་བྱེད་ཡ་ཨ་ནི་ཁོ་མོས་མཐུན་བྱུང་བ་རེད། དེ་ནས་ཚང་མ་དངུལ་ཚང་མ་ཨ་ནི་ད་ལྟ་ད་འདི་ཧྥན་པི་ལབ་གི་འདུག་ད་འདི་ཧྥན་པི་ཟེར་ཡ་འདི་རྒྱ་ཡིག་ནང་ནས་གོ་བ་གཉིས་འདྲ་བོ་ཆགས་ཀྱི་ཡོད་རེད། ཕྱོགས་གཅིག་ནས་ཨ་ནི་གོར་ཁ་གི་ཟེར་རྒྱུ་ཊམ་ཀ་དེ་གོ་ནས་མཚམས་མཚམས་མ་ཡང་བོད་པ་རང་གི་ཟེར་རྒྱུ་དངུལ་ལ་གོ་གི་ཡོད་རེད། དེ་འདི་སྒང་ལ་ད་འདིའི་སྐབས་ཟེར་ན་ད་ལྟ་ད་ང་ད་འདི་ཧྥན་པི་ཟེར་ཡ་འདི་ཕལ་ཆེར་གོར་ཁ་གི་ཊམ་ཀ་ད་ག་རང་ལ་ཨ་ནི་གོ་དགོས་ཡ་འདྲ་བོ་རེད། ཨ་ནི་ཚང་མ་ཨ་ནི་ད་ལྟ་བེད་སྤྱོད་བྱེད་ཡ་འགྲོ་རྒྱུག་བྱེད་ཡ་དེ་ཨ་ནི་ད་ལྟ་ཊམ་ཀ་འགྲོ་རྒྱུག་བྱེད་ཡོད་རེད། ད་དེའི་སྐོར་ལ་ཨ་ནི་ཆིན་སྲིད་གཞུང་གི་གཞུང་ཡིག་ནང་ནས་ག་རེ་བསྟན་ཡོད་རེད་ཟེར་ན། ཨ་ནི་ད་ལྟ་ཕག་དཔོན་འདིའི་གིས་གཏན་འཁེལ་བྱེད་ཡ་འདི་ཡ་ཆིན་སྲིད་གཞུང་ལ་ཨ་ནི་སྙན་ཞུ་ཕུལ་ཡོད་མ་རེད། ད་རྗེས་ནས་ཨ་ནི་ཆིན་སྲིད་གཞུང་གི་དེའི་གནས་ཚུལ་དེ་ཧ་གོ་བའི་རྗེས་ལ་ཡང་ཅི་ཡང་བྱས་ཡོད་མ་རེད། ཅི་ཡང་བྱས་ཡོད་མ་རེད། ད་དེ་ལ་ཁུག་རྟགས་ནང་ལ་འདི་དངོས་གནས་ཡ་སྙན་ཞུ་མ་ཞུས་པ་རེད་པས། སྙན་ཞུ་ཡ་ཞུས་ཡོད་མེད་དེ་ཨ་ནི་ད་ལྟ་ཁུངས་སྐྱེལ་བྱེད་ཐུབ་ཀྱི་མི་འདུག་གཏན་འབེབས་བྱེད་ཐུབ་ཀྱི་མི་འདུག་ཟེར། དེ་ནས་ད་བོད་ལ་འགྲོ་རྒྱུག་བྱས་པའི་ད་ཁོ་རང་ཚོ་བཤད་ཧྥན་པི་ཟེར་ཡ་གི་ངོ་རྒོལ་འདི་ལ། འདིའི་ཐོག་ལ་ཨ་ནི་མན་ཇུ་དང་མན་ཇུ་རྒྱལ་ཁབ་ཀྱི་རྟགས་དང་ཡང་ན་མན་ཇུའི་ཡི་གེ་དང་རྒྱ་ཡིག་ལ་སོགས་པ་ཨ་ནི་རྟགས་ཅི་ཡང་ཡོད་མ་རེད། ད་དེའི་ལུང་འདྲེན་དགུ་བ་བཅུ་བ་12་དེ་ཚོའི་ནང་ལོགས་ལ་ཨ་ནི་བསྟན་ཡོད་རེད། ད་སྤྱི་ལོ་1905་གི་ལོ་ལ། མན་ཇུ་སྲིད་གཞུང་གིས་ཨ་ནི་ད་ཡོངས་ཁྱབ་བྱས་ནས་ཨ་ནི་སི་ཁྲོན་ནས་ད་ལྟ་རྒྱ་གར་གྱི་རུ་པི། རྒྱ་གར་གྱི་དངུལ་ཨ་ནི་རྫུན་བཟོ་བྱས། ཡང་ན་དེ་ལ་དཔེ་བལྟས་ནས་དེ་འདྲ་བཟོས། ད་ག་རང་དེ་ཅིག་ད་ཁ་བྱང་དེ་རང་ཚིག་ཟེར་ན་རྫུན་བཟོ་རེད་བ། དེ་འདྲ་རྫུན་བཟོ་བྱས། དེས་བོད་ལ་དབོར་འདྲེན་བྱས་ནས་ཨ་ནི་བོད་ལ་ཡོད་ཡ་གི་མན་ཇུ་དམག་དེ་ཚོ་གི་ཨ་ནི་དམག་ཕོགས་བྱེད་ཡ་ཅིག་ཡིན་ཟེར་དེ་བཤད་རེད། ཨ་ནི་སྐབས་དེ་མན་ཇུ་གི་ཨ་ནི་ད་བཟོས་རྒྱུ་གི་རུ་པི་རྫུན་མ་དེ་ཚོ་གི་ཨ་ནི་སྤུས་ཀ་ཧ་ཅང་ཞན། སྤུས་ཚད་དེ་ཧ་ཅང་ཞན་པའི་རྐྱེན་གྱིས། ཐ་ན་མན་ཇུ་གི་དམག་ཕོགས་སྤྲད་མཁན་གྱི་མན་ཇུ་གི་དཔོན་པོ་དེ་ཚོ་ཡང་དེ་ངོས་ལེན་བྱས་ཡོད་མ་རེད། དེ་རྩིས་ལེན་བྱས་ཡོད། དེ་བེད་སྤྱོད་བྱེད་ཡ་ངོས་ལེན་བྱས་ཡོད་མ་རེད། ངོས་ལེན་མ་བྱས་ནས་ཨ་ནི་མུ་མཐུད་དེ་ད་ལྟ་གི་ ཨ་ནི་དེ་ངོས་ལེན་མ་བྱས་ཡ་དང་ཨ་ནི་དེ་ལས་དེ་བེད་སྤྱོད་བྱེད་ཡ་ལས་ཨ་ནི་ད་བོད་ལ་འགྲོ་རྒྱུག་བྱེད་བཞིན་པའི་དངུལ་དེ་བེད་སྤྱོད་བྱེད་ཡ། དེ་ལ་མོས་མཐུན་ཡོད་ཡ་དང་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་ལུང་འདྲེན་12 13 14་ནང་། དེ་ནས་ཕྱི་ལོ་1910་གི་ལོ། མན་ཇུ་གི་ལྷ་ས་བཙན་བཟུང་བྱས་རྗེས་ལ་ཨ་ནི་བོད་སྡོད་བློན་ཆེན་གྱིས་ཡར་སྙན་ཞུ་ཕུལ་ནས། ཨ་ནི་ད་ལྟ་ཨ་ནི་བོད་ཀྱི་དངུལ་དེ་ཚོ་འགྲོ་རྒྱུག་བྱེད་ཡ། བཀག་འགོག་བྱེད་ཡ་ཅིག་ཟེར་བཟོ་འདུག་ད་དེ་ཚིག་མང་པོ་ཅིག་བྲིས་ཤག་དེ་ནས་ཨ་ནི་ད་དངུལ་གྱི་བཟོ་གྲྭ་བཙུགས་ཡ་དང་། ཨ་ནི་དེ་ནས་སོ་སོ་རང་གིས་ད་མན་ཇུ་རང་གིས་ཨ་ནི་དངུལ་སྒོར་བཟོ་གི་ཡིན་ཟེར། བཟོ་དགོས་རེད་ཟེར་ཡ་དེ་འདྲ་བསམ་འཆར་བཏོན་རྒྱུ། དེ་ཨ་ནི་ལུང་འདྲེན་11་ནང་བྱས། ད་ཕྱི་ལོ་1912་གི་ལོ། ད་རྒྱ་ནག་གི་བོད་ལ་ཡོད་ཡ་གི་རྒྱ་ནག་གི་ཡིན་ན་འདྲ་མན་ཇུ་གི་ད་དམག་དང་དཔོན་པོ་དཔོན་རིགས་ཚང་མ་གི་ཨ་ནི་མཚོན་ཆ་ཚང་མ་ཡར་སྤྲད་ནས་ཨ་ནི་བོད་ནས་ཕྱིར་ལོག་སྤོས་ཡ་རེད། དེ་ནས་ཕྱིར་ལོག་སྤོས་ཚར་དེ་ཡང་ལ་ཨ་ནི་ཁོ་རང་ཚོ་སྤོས་ནས་ཨ་ནི་ཁོ་རང་ཚོ་ཕར་རྒྱ་ནག་ལོག་སོང་བ་རེད། ད་དེའི་སྐོར་ལ་ཨ་ནི་རྩོད་གཞི་མེད་པའི་ཨ་ནི་དངོས་ཡོད་ལོ་རྒྱུས་རེད། འདིའི་སྐོར་འདི་ཨ་ནི་དེབ་འདི་སྨད་ཆ་གི་རྒྱ་ནག་མི་སེར་རྒྱལ་ཁབ་ཀྱི་ལེའུ་དེ་ལ་གཟིགས་རོགས་གནང་ཟེར་འདུག་དེ་གཅིག་བྱས། དེ་ནས་ད་ལྟ་དེ་ཁོ་མཆན་གཅིག་བཀོད་འདུག་མཆན་གྱི་སྟེང་ན་ད་ལྟ་གཤམ་དུ་ཨ་ནི་ད་དྭངས་གསལ་བཟོ་ཡག་གི་གནད་དོན་གཉིས་དང་ཨ་ནི་གནད་དོན་དེ་གཤམ་གྱི་གནད་དོན་དེ་གཉིས་ཨ་ནི་ལེའུ་འདིའི་གི་མཇུག་དོན་དང་འབྲེལ་བ་མེད་ཟེར་འདུག་ད་དེ་ག་རེ་རེད་ན་དང་པོ། འདིའི་ནང་ལོགས་ཀྱི་ད་གོར་ཁ་གི་དངུལ་ཟེར་ཡ་དེ་རེད། ད་ཉི་པི་ཟེར་གི་འདུག་བ། ཉི་པོར་གི་པི་ཟེར་ཡ་ད་གོར་ཁ་གི་དངུལ་ཟེར་ཡ་གི་ཚིག་འདི་ག་རེ་མཚོན་གི་ཡོད་རེད་ན་དེ་གོར་ཁ་ནས་བཟོས་རྒྱུ། ཨ་ནི་དེའི་བོད་གོར་ཁ་ནས་བོད་གཞུང་གི་བེད་སྤྱོད་བྱེད་ཡ་ཡང་ན་བོད་པ་གི་བེད་སྤྱོད་བྱེད་ཡ་ལ་ཨ་ནི་བཟོས་རྒྱུ་དངུལ་དེ་ལ་ཨ་ནི་ད་གོར་ཁ་གི་དངུལ་ཟེར་དེ་ཡིན་ཟེར། ཕལ་ཆེར་དངུལ་འདི་ཨ་ནི་གོར་ཁ་ཡང་ན་ཉི་པ་བལ་ཡུལ་ཁོ་རང་ཚོའི་ནང་ལོགས་ལ་ཅིག་འགྲོ་རྒྱུག་བྱེད་ཡ་དངུལ་ཅིག་མིན་ཡིན་རྒྱུ་མ་རེད་ཟེར། ཕལ་ཆེར་ཡིན་རྒྱུ་མ་རེད་ཟེར། ཨ་ནི་དེ་འདྲ་ད་ཁོ་ཚོད་དཔག་འདྲ་བོ་རེད། ད་གཉིས་པ་དེ། ད་ལྟ་ངས་གོང་ནས་བཤད་ཡ་ནང་བཞིན་རེད། ད་དེ་ཡིག་ཆ་ནང་ལོགས་ཀྱི་ཧྥན་པི་ཟེར་ཡ་འདི། མཚམས་མཚམས་མ་ཨ་ནི་དེ་རྒྱ་ཡིག་གི་ཐ་སྙད་འདིའི་མཚམས་མཚམས་མ་ཨ་ནི་གོར་ཁ་གི་ད་གྲངས་ཀ་གོར་ཁ་གི་ཟེར་རྒྱུ་དངུལ་དེ་ལ་གོ་བ་རེད་ཟེར། མཚམས་མཚམས་མ་བོད་རང་གི་ཟེར་རྒྱུ་གི་དངུལ་ལ་གོ་ཡོད་རེད་ཟེར། ཡང་མཚམས་མཚམས་མ་གཉིས་ཆ་ལ་གོ་ཡ་དེ་ལ་སོགས་པ། ད་དེ་འདྲ་ཐ་སྙད་འདི་ཧྥན་པི་ཟེར་ཡ་འདི་ཧྥན་ཟེར་དུས་སྒང་ལ་ད་བོད་པ་གོ་བ་རེད་པ། བོད་པ་དང་ཨ་ནི་ཕྱི་རྒྱལ་ཁབ་གཞན་དག་ཚང་མ་ལ་ད་གོར་ཁ་ར་ལ་ཧྥན་ཟེར་གོ་ར། དེ་འདྲའི་སྒང་ལ་ད་དེའི་གི་ཐ་སྙད་འདི་དེ་འདྲ་འདྲ་མ་འདྲ་གོ་བ་མ་འདྲ་ཡ་ལེན་རྒྱུ་ཡོད་ཡ། དེ་ཁོ་མཆན་འདྲ་བོ་ཅིག་གོ་འདུག་དེ་ནས། ད་ད་རིང་ངོ་སྤྲོད་བྱེད་ཡག་གི་ཚན་པ་གཉིས་པ་དེ། ཨ་ནི། ད་རྒྱ་ནག་དམར་ཤོག་གཞུང་གི་བྱེད་སྟངས་དེ་ཨ་ནི་མ། ད་ལུང་འདྲེན་གཉིས་ཅིག་གོ་འདུག་ལུང་འདྲེན་དང་པོ་དང་ལུང་འདྲེན་གཉིས་པ་རེད། ད་ལུང་འདྲེན་དང་པོ་དེའི་ཡོང་ཁུངས་དེ། ལིའོ་ཙུའུ་ཀུའེ་དང་། ལི་ཡུན་ཁྲང་། ལི་ཕིང་ཉན་ཟེར་ཡ་ཁོ་རང་ཚོ་གི་བྱེད་རྒྱུ་གི་གོང་མས་གཏན་འབེབས་གནང་བའི་སྒྲིག་ཡིག་དོན་ཚན་29་ཡི་པར་གཞི་བརྟག་དཔྱད་བསྡུས་པ་དང་པོ་ཟེར་ཡ། ཀྲུང་གོ་བོད་གི་2004། འདོན་ཐེངས་གཉིས་པ། ཤོག་གྲངས་42། ད་འདིའི་ནང་ལོགས་ཀྱི་ཨ་ནི་སྒྲིག་ཡིག་འདི་ཨ་ནི་རྒྱ་འགྱུར་གྱི་ཨ་ནི་དོན་ཚན་གསུམ་པ་དེ་ལུང་འདྲེན་བྱས་རེད། ད་བོད་ཀྱི་བྲན་ཁ། རྗེས་ཕྱོགས་སུ་ནི་ད། རྗེས་ཕྱོགས་སུ་ནི་རྒྱ་དངུལ་བཟོ་གི་ཡིན་ཟེར། ད་བྲན་ཁ་བོད་ནས་བེད་སྤྱོད་བྱས་ཏེ་བྲན་ཁ་བོད་ཀྱི་བྲན་ཁ་ཟེར་དེ་ཡིན་པ་དང་། ད་རྗེས་ཕྱོགས་རྒྱ་དངུལ་བཟོ་གི་ཡིན་ཟེར། ད་བྲན་ཁ་དེ་གི་མདུན་ངོས་སུ་རྒྱ་ཡིག་གི་ཆན་ལུང་པོ་ཙང་ཟེར་ཡ་དེ་འགོད་རྒྱུ་དང་། མཐའ་རུ་ལུའུ་ཏི་འགོད་རྒྱུ། འོ་ད་དངུལ་སྒོར་མཐའ་འཁོར་ར་དེ་ལུའུ་ཏི་འགོད་རྒྱུ་ཟེར། 武德沦陷 གྱིས་རྒྱ་དཔོན་མངགས་ཏེ། ཀོ་ལན་དང་ལྷན་དུ་བོད་དངུལ་བཟོ་བར་ཨ་ནི་ཐག་གཅོད་བྱེད་རྒྱུ། ད་མན་ཇུ་གིས་ཨ་ནི་བོད་ནས་ཨ་ནི་རྒྱ། ད་མན་ཇུ་གི་དངུལ་བཟོ་གི་ཡིན་ཟེར། ད་དེའི་གི་མདུན་ངོས་ལ་ཨ་ནི་ཆན་ལུང་པོ་ཙང་ཟེར་ཡི་གེ་དེ་ཚོ་བཀོད་ཀྱི་ཡིན་ཟེར། མཐའ་རུ་ལུའུ་ཏི་བཀོད་ཀྱི་ཡིན་ཟེར། ད་དེ་ལ་ཨ་ནི་བོད་སྡོད་བློན་ཆེན་གྱིས་ཨ་ནི་རྒྱ་གི་དཔོན་རིགས་མངགས་ནས་ཨ་ནི་བོད་ཀྱི་བཀའ་བློན་དང་ལྷན་དུ་ཨ་ནི་དངུལ་བཟོ་གྲྭ། ད་དངུལ་བཟོ་ཡ་དེ་ལ་ལྟ་སྐུལ་བྱ་རྒྱུ་ཡིན་ཟེར། ཨ་ནི་དེ། དེ་ནས་མཆན་གཅིག་བཀོད་འདུག་མཆན་དེའི་ནང་ལོགས་ལ་ད་ལྟ་གི་ལུང་འདྲེན་འདི་རྒྱ་ནག་དམར་ཤོག་གི་བྱེད་སྟངས་ཡིན་ན། ཨ་ནི་སྒྲིག་ཡིག་དོན་ཚན་29་ཟེར་ཡ་འདི་གི་ད་ཅིག་ཁུངས་བཙན་གི་ཨ་ནི་པར་གཞི་དེ་ཡིན་ཟེར་དེ་བཤད་འདུག་དེ་ནས་ལུང་འདྲེན་གཉིས་པ། ལུང་འདྲེན་གཉིས་པ་འདིའི་ཡོང་ཁུངས་དེ་དེ་རེད། ཁྲིན་ཆིན་ཡིན་གྱི་བོད་ཀྱི་ལོ་རྒྱུས་ཟེར་བ་དེ་གི་ཤོག་གྲངས་389། ད་སྒྲིག་ཡིག་དོན་ཚན་29་ཟེར་ཡ་འདི་གི་ད་བརྗོད་སྙིང་འདྲ་བོ་ཕྱོགས་བསྡོམས་བྱས་ན་གཤམ་གསལ་ལྟར་ཡིན་ཟེར། ད་དྲུག་པ་དེ། དེ་ནང་ལ་དྲུག་པ་དེ། ད་ནོར་སྲིད་དཔྱ་ཁྲལ་གྱི་དབང་ཆ་བོད་སྡོད་བློན་ཆེན་གྱིས་དངུལ་བཟོའི་ལས་ཁུངས་ཆེད་དུ་བཙུགས་ནས་དངུལ་སྒོར་བཟོ་རྒྱུ། དངུལ་སྒོར་བཟོས་ཟེར། དངུལ་གྱི་རྒྱུ་སྤུས་དང་རིན་གོང་གཅིག་གྱུར་བཟོས། བོད་དུ་ཁྱིམ་མཚེས་རྒྱལ་ཁབ་ཀྱི་དངུལ་འགྲོ་རྒྱུག་མི་ཆོག་པར་བཟོས་ཟེར། སྒྲིག་ཡིག་ཆིང་རྒྱལ་རབས་ཀྱི་ མཇུག་བར་དུ་ཨ་ནི་ལག་མཐིལ་བྱས་ཡོད་ཟེར། འདི་རྒྱ་ནག་གི་དམར་ཤོག་གི་ཨ་ནི་ད་ཅིག་དཔེ་མཚོན་རང་བཞིན་གྱི་བྱེད་སྟངས་དེ་གཉིས་མར་ལུང་འདྲེན་བྱས་འདུག་དེ་ནས་ད་ད་རེས་འདི་ནས་མཚམས་བཞག་བྱས་ན། ཚན་པ་གཞན་དག་ཅིག་འགོ་ཚུགས་ཡ་ཡིན་ན། འདི་ལུང་འདྲེན་མང་པོ་ཅིག་འདུག་ལུང་འདྲེན་གཅིག་གཅིག་འདི་ཆ་ཚང་ངོ་སྤྲོད་བྱས་ན་དེ་ཡང་དུས་ཚོད་ཞེ་པོ་འགོར་ས་རེད། དེ་འདི་སྒང་ལ་ད་བདུན་ཕྲག་ཉི་མ་རྗེས་མ་ནང་ཨ་ནི་ད་ལུང་འདྲེན་དང་ཨ་ནི་ཁོའི་དབྱེ་ཞིབ་གཉིས་མཉམ་དུ་ངོ་སྤྲོད་བྱས་བྱས་ན་ད་དང་འབྲེལ་བ་འདྲ་བོ་ཆགས་ཀྱི་འདུག་དེ་མ་གཏོགས་ཡང་ལུང་འདྲེན་ད་རེས་ངོ་སྤྲོད་བྱས། ཨ་ནི་དེའི་གི་དབྱེ་ཞིབ་དེ་ཨ་ནི་བདུན་ཕྲག་རྗེས་མ་ངོ་སྤྲོད་བྱས་ན། ཡང་དེ་ཚེ་ཅིག་ཉན་མཁན་ཚོ་དེ་ཚེ་བདེ་བོ་མེད་ཡ་འདྲ་བོ་ཅིག་ཚོར་གྱི་འདུག་དེ་འདི་སྒང་ལ་ད་ད་རེས་འདི་མཚམས་བཞག་གི་ཡིན། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་། བདུན་ཕྲག་རྗེས་མ་ནང་མཇལ་ཡོང་།